ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། Hi, good morning. Thank you. Welcome to channel. ལས་ཚོ་ད་ཞོགས་ཀས་འདུག་ཅིག་རྣམ་པ་ཚོ་ལ་གོ་སྐབས་རག་མ་སོང་། Please ཅིག་བིར་ཆགས་པ། ད་ང་ཚོ་ལ་ཨ་ཅེ་ཨ་ཀ་ང་ཚོ་ཁུ་རུ་ས་ཚོ་ད་དེ་རིང་ང་ཚོ་ལ་ཨ་ཅེ་ཨ་ལི་ད་རེད་ཟེར་ཡིན་ན། ད་ཁོ་ཚོ་དགོང་དག་དེ་རིང་ཁོ་ཕར་ནང་ལོག་འགྲོ་རོགས། རྣམ་པ་ཚོ་ལ་རོགས། ད་ང་དེ་ནས་ཁ་ཐུག་ཨ་སམ་སོ་དེ་རོགས། ཨ་ནི་ངས་ཨ་སམ་སོ་ལ་སླེབས་པ་དང་ངས་རྣམ་པ་ཚོ་ལ་ངས་ཁོམ་ས་གི་སླེབས་དེ་སྟོན་བོད་དུ་ཆེ་བོ་རོགས། ཚུར་ཤོག་ཞོགས་ཀས་བྷི་རེག་ཕ་སི་ཟ་ཡ་མ་རེད། ད་འོ་ནི་གྲོད་ཁོག་ལྟོགས་ཚོད། ཨ་ནི་པ་ཏ་པ་ཏི་འོ་རོགས་ག་མི་བུ་ལ་སྐྱེ། ད་དེ་ཨ་ཞང་རྒྱལ་མཚན་ཁྲོམ་ས་ད་དེ། ཨ་ཞང་རྒྱལ་མཚན་ཁྲོམ་ས། དེ་ལན་གྲུ་ཚོང་ཁང་། ལན་གྲུ་ཁྲོམ་ས། དེ་ཨ་ཅག་ནོར་འཛིན་ཁྲོམ་ས། ཨ་ནོར་འཛིན་བཀྲ་ཤིས་བདེ་ལེགས། ཨོ་རྒྱ་ཚ། ཨ་ཅག་རིན་ཆེན་ཁྲོམ་ས། ཨ་རིན་ཆེན། ག་ཚོད་སྒོམ་རྒྱག་ཡོད། སྒོམ་རྒྱག་མེད། ཨ་ལེ་ཡ་ཡ། ཡ་ཡ་ཡ། ཨ་ད་ལྟ་ལེ། ད་ར་རེད་ཁྲོམ་ས། དུས་འདི་དེ་རེད་རྒྱབ་ལ་གཉིས་ཡོད་རོ། ཡ་ཡ། ཁྲོམ་ས་དུ་སྐོར་ར་རྒྱག་ས་ཡོད་རོ། རྣམ་པ་ཚོ་ལ་ཅུང་ཅིག་སྟོན་ཡོད་པ། ད་ལྟ་20%་སེལ་འགྲོ་བསྡད་འདུག་དེ་གི་མེད་འགྲོ་དེ་ཞིག་འདུག་དེ་དང་བྱས་ན་ད་སེལ་མེད་དུས་ད་ལྟ་མི་ཞེ་དྲག་དེ་འདྲའི་མེད་པ་འདྲ་ཞིག་ཆགས་འདུག་ཡང་ཨ་ནི་ཡིན་ན་ཡང་། རོ། ད་ང་ཚོ་ཨ་སམ་སོ་གི་ལོ་ཀེ་ཤན་དེ་འདྲ་ཡོད་ད། ད་རེད་ད། མ་ཁྱེར་འགྲོ་དེ་ཡོད། ཆང་མ་དེ་ལ་ཡོན་ཏན་ཡོད་ད་བས། ང་ཚོ་ཨ་སམ་སོ་གི་ཆང་མ་དེ་ལ་ཡོན་ཏན་ཡོད་ད། ད་ངའི་བེག་གཉིས་དེ་ད་ཁུ་ཁྱེར་འགྲོ། ཝའོ། ཁྱོད་རང་མ་ནི། ཨོ། ཊེན་ད་ལེཊ་རེད་ད་ཁོང་ཚོ་སོང་། ད་ལྟ་ཅིག་འགྲོ་ད་ལེན་ཆ་རོགས་བྱེད་ད། ཅིག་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 ཞོ། ད་ལྟ་ཕྱེད་ཀ་དེ་ཅན་ལས་ཨེ་ཀུ་ལ་ལུས་པ། ཡ་ཡ། མངོན་པར་དུ་གནམ་གཤིས་ད་ལྟ་དཀོན་མཆོག་སྨུག་པ་ཞོགས་ཀས་ཀྱི་ཆུ་ཚོད་9་པ་རེད་ཤག་ད་ནང་ལ་འགྲོ་བའི་སྐབས་ལ་རེད་ད་དེ། ཨ་སན་སོལ་ཊུ་ལྡེ་ར་ལྡུན་གྱི་ལམ་ཁ་དེ་དེ་འདྲའི་ཆགས་བསྡད་ཤག་ད་སྨུག་པ་ག་འདྲས་འདུག་དངོས་གནས་ཁོ་རང་ཨོར་གེ་ནིག་བིའུ་རེད་ད་དེ། ནེ་ཅུ་རལ་རེད་ད་བིལ་ཀུལ་ག་འདྲས་སྐྱེས་འདུག་གོ་ད་དེ་སྐྱེས་དེ་ལ་བལྟས་ནས། ཨ་མ། འཇམ་ཐིང་རེད་ཤག་ད། སོབ་སོབ་ཕྱིན། ཡ་ཡ་ནི། ང་གཉིས་ཀྱི་ཉིན་གུང་ཁ་ལག་སླེབས་སོང་། བསོད་ནམས་མོ་པ་ནིར་ཀ་རི་ང་ཅི་ཀན་ཀ་རི་དེ། ད་ཉིན་གུང་ལན་ཆི་རེད། ད་ཡིན་ནའི་ད་ལྟ་ཊེན་ལེཊ་ཆགས་བསྡད་འདུག་ཡ་ཡ་རྣམ་པ་ཚོ། སྟོན་གོ། ད་ཞོ་ཡོད་ན་ཡང་ཞོ་ལོ། དང་པོ་ནི་ཞོ་མི་འདུག་ཞོ་མ་རེད་རེད་རའི་ཏ། ར་ཏ་ནི་ལེ། འདི་ཡག་ཡིན་པ་བ་ར། ང་ཚོ་ང་ར་ཏ་ནི་ཞུ་ཕར་འགྲོ་དུས་ར་ཏ་ནི་འགྲོ་རོགས། 4000་ཙམ་ཅིག་ལེན་ལེན་གི་འདུག་རོགས། ད་ལྟ་ཚུར་ཤོག་ད་ང་ཀོང་ཀོང་ལེན་པ། ལྡེ་ར་ལྡུན་འགྲོ་རོགས། དེ་གི་ལྡི་ལིར་མ་འགྲོ་བ་བྱེད། ཁ་ལག་པ་དེ་དཔེ་ཡག་པོ་འདུག་འདུག་སོང་། ཞིམ་པ་ཞིག་འདུག་ཁ་ཅིག་ར་ཏ་ནི་ག་ཅིག་ཅི་ཀིན་འདི་ཚོ་ཆུབ་ལ་ཆུབ་ལ་རྣམ་པ་ཚོ་མཐོང་ཡོད་ན་ངའི་བི་ལོག་ནང་ལ་ཡ། ཨེ་འདི་འདུག་ད་འདི་ཞིག་ཞིམ་པོ་འདུག་གི་ཁ་ལག་ཡག་པོ་འདུག་ད། ད་རང་འདི་བྱས་ད་ཊེན་ལེཊ་ཆགས་ན་ཁ་མི་འདུག་མི་འདུག་ཡ། ག་འདྲ་འདུག་ཁ་ལག་ཞིམ་པོ་འདུག་ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་གྱི་རེད་ཆུ་བོ། ལོ་ཇི། Good morning. ལྷན་རྒྱས་སྔ་དྲོ་བདེ་ལེགས་ཞོགས་པ་བདེ་ལེགས་རོ། ད་ད་ལྟ་ང་འདུག་ཕྱིན་ནས་དེ་ལྡེ་ར་ལྡུན་གྱི་ད་ལྟ་རུམ་གཅིག་ནང་ལ་བསྡད་ཡོད། རེལ་ཝེ་སི་ཊེ་ཤན་གྱི་སྒང་ཟེར་ལ་རུམ་གཅིག་གླ་ཡིན་པ། ཨ་ནི་མདང་དགོང་མཚན་གྱི་ཆུ་ཚོད་ག་ཚོད་སླེབས་སོང་བསོད་ནམས་ཨ། ཆུ་ཚོད་2་པ་ལ་མདང་དགོང་ཊེན་སླེབས་སོང་ཨ། དང་པོ་ཕྱེད་ཀ་ཟེར་བ་ཊེན་ག་འདྲ་4་སླེབས་ཆགས་སོང་ཨ། ཨ་ནི་གནད་འགག་མི་འདུག་ད་ད་ལྟ་ཕ་ཊ་ཕ་ཊ་ང་རང་གཉིས་གདོང་པ་བཀྲུས་པུ་ར་ཕྱི་ཚན་རོ། ཨ་ནི་ཁ་ལག་ཅིག་ཟ་ག་འགྲོ། བྷི་རེག་ཕ་སི་ཅིག་ཟ། ཨ་ནི་ཏིས་ནི་ད་ལྟ་ཕ་ནི་གཞིས་ཆགས་ནི་པཱ་ལགས་ཁོང་ཚོ་མོ་ཊ་ཁྲིད་ནས་སླེབས་ཡོད་རེད། ཨ་ནི་ཏིས་ཅིག་ཉོ་ཆ་འགྲོ་རྒྱག་ཅིག་ཡོད་ས་རོ། ལས་ཀ་འགྲོ་ཏིས་ཅིག་ཡོད། ཨ་ནི་ཕ་ཊ་ཕ་ཊ་རྣམ་པ་ཚོ་སྟོན་དགོས་རོ། ཨ་ནི་བྷི་རེག་ཕ་སི་ཟ་ག་འགྲོ་དགོས་མ་རེད། ང་ཚོ་རུམ་ད་ད་ལྟ་ཨེ་འདྲ་འགྲོ་ཅིག་འདུག་འདི་ཅ་ལག་པུ་ར་བཀྲམ་ཤག་ཇོ་ཀར་ཉོ་ཡིན་ས། ཨ་འུ་ཡིན། ཨ་འུ་མཉམ་དུ་ཡོད་ལ་ས། ཏན་ཏན་ང་གཉིས་གདོང་པ་ཐམ་ པུ་ར་ལ་པུ་ར་ལ་མི་དེ་ཚོ་ཧ་གོ། ཇོ་ཀར་ལ་ན་ཁ་ལ་ཧོར། ཇོ་ཀར་ཉོ་ཡིན་ས། ཇོ་ཀར་ལ་ན་ཁ་ལ་ཧོར་ཧ་མ་ཆེན་རྒྱ་རུ་ཆེ་ཨ་ལོ་པ་ལ་ཇོ་ཀར་ཉོ་ཡིན་ས། ད་ཇོ་ཀར་ལ་ན་ང་ར་ཕལ་ཆེར་ཕལ་ཆེར་ང་ར་བསམ་ཚུལ་ལ་ཨ་ར་ལ་ཡོད་ཡོད་ད། མ་རེད། ཨ་ར་མ་རེད། མ་རེད། ཨ་ནི་ག་རེད། ནོན་ཝེཇ། ནོན་ཝེཇ་རེད། ཀོཌ་ཝར་ཌ་ཁྱད་མཚར་པོ་དེ་འདྲ་ལྟ་ཡ་ཇོ། ང་ནི་ཞོ་ཞོ་པ་ལ་ག་བ་ལས་སུ་ལེན་པ། བོད་སྐད་འགྲོ་རྒྱག་འདུག་ར། ག་རི་ནང་ལ་གཞན་པ་དེ་སུ་རེད་ལས། ཨ་འུ་རེད་ས། ཨ་ལས་ཨ་འུ་དབང་ལགས་རེད་ལ་སུ་ཡོད། ག་ཅག་ལས་དེ། ཇོ་ཀར་ཉོ་ཡ་རེད་ས། ལྡེ་ར་ལྡུན་ལ་ཇོ་ཀར་ཉོ་བ་སླེབས་འདུག་ཨ། ཇོ་ཡོད་ཞོ་ཞོ་ཇོ་སོང་། ཡ་ཡ་རྣམ་པ་ཚོ་ཨ་ནི་ཁ་ཐུག་པ་ཊ་པ་ཊ་བྷི་རེག་ཕ་སི་ཅིག་ཟ་འགྲོ་རོགས། ཨ་ནི་དེ་ནི་དེ། ད་ཅ་ལག་ད་དེ་གཉིས་མ་ཤེས་མེའོ། ཨ་ནི་དེ་གཉིས་དེ་ཁྱེར། ཨ་ནི་མོ་ཊ་ལི་རེད། ཨ་རྣམ་པ་ཚོ་སྟོན་གོ་ཁ་ཐུག་ཨོ་ཁེ། ཨ་ནི་ཚང་མ་ལྡེ་ར་ལྡུན་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་ཚུར་སླེབས་ཚར་ད་བེག་ཊུ་ཨ་ནི་ཌེ་ལི་བི་ལོག་དེ་ཀུན་སྤྱོད་དཀའ་ལས་ད་འདུག་རོ། འོ་ནས་འོ་ར་ཡང་རྣམ་པ་ཚོ་ཁ་ཤས་ཀྱིས་རྒྱབ་སྐྱོར་བྱེད་མཁན་གྱི་ཆེད་དུ་རོ། ཅིག་ག་ལོ་རེད། ངས་ང་རང་གི་ཨབ་ཌེ་ཊི་འདྲ་ཅིག་ག་འདྲའི་འདྲ་ཆགས་ཀྱི་འདུག་གནས་སྟངས་ག་འདྲའི་འདུག་དེ་ངས་རྣམ་པ་ཚོ་ལ་སྟོན་གོ་རོ། རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་རྒྱབ་སྐྱོར་བྱེད་རོགས་གྱིས། Good morning. ཚང་མ་བཀྲ་ཤིས་བདེ་ལེགས། སྟོན་གྱི་སྟོན་བྱེད་རོགས། ཕ་ཊ་ཕ་ཊ་བྷི་རེག་ཕ་སི་ཁ་ཟ་རོགས་མ་རེད། ཨོ་ཁེ། Let's check this out. The आलू का परांठा काफी काला तो है, लेकिन ये फ्रेश तो है ना? हाँ, फ्रेश है। बढ़िया है ना? बस फिर ठीक है। अभी देखते हैं, टेस्ट करते हैं। རོ་ང་རང་གཉིས་གཅིག་གཅིག་གཅིག་དེ་མཉམ་ཟ་ཡིན་པ། ད་འོ་ད་ཊེན་ནང་ག་ལ་ཟ་ཡིན་པ་ར་གོང་ད་ག་ལ། གང་གི་ཀེམ་ར་ན་སྙིང་རྗེ་མོ་ཡོད་དང་ཡོད་དེ། ཡ་ཡ་རྣམ་པ་ཚོ། ཨོ་ཁེ་ཨན་སྟོན་གོ། པ་ཊ་པ་ཊ་བྷི་རེག་ཕ་སི་ཟ་ར་ཨ་ནི་ག་རི་ལེ་རོ་ཡ་ད་ད་ག་རི་ལེ་རོ། ཅ་ལག་དུ་བླུག་རོ། ཨ་ནི་ཤོ་པིང་བྱས་རེད་ལེ། ག་རི་ཤོ་པིང་རེད། ང་ཚོ་ག་ལ་ཤོ་པིང་བྱེད་ཉན་པ་འདུག་དེ་སུ་ཉོ་ཡོད། ཨ་ནི་དགོང་དག་ཏོག་ཙམ་ནང་སླེབས་འདུག་རོ། ད་ཁོ་བི་ལེ་སྙིང་རྗེ་ཡ་ཡོད་ཨེག་སའི་ཊིང་ཡོད་ད་རོ། པ་པ་མ་མ་སླེབས་མ་སོང་ལས་ཇོ། སྙིང་རྗེ་ད་ཁོ་ལ་ཡང་སར་པ་རའི་ཛི་འདྲ་ཞིག་ཉན་པ་ཅིག་ཁ་སང་ཕ་ནི་པ་ཉོ་ཡ་དེ་ལྗིད་ཁོག་ལྗིད་རུ་མཐོང་སོང་། སྡེ་བ་ལ་རག་འདུག་ད་ཁོ་ར། ཨ་ནི་ག་རེ་རག་འདུག་ལྟ་ར། དགོང་དག་ནང་སླེབས་ར། ཨ་ནི་ཁོ་གི་རི་ཨེག་ཤན་རྣམ་པ་ཚོ་ལ་སྟོན་དགོས་ར། ཁོ་གི་ག་འདྲས་བྱེད་ཀྱི་འདུག་སྙིང་རྗེ། ཟླ་བ་3་ཟེར་ང་ད་ཁོ་ཐུག་ཡོད་མ་ར། ང་ད་ཐུག་ཡོད། ད་ཁྱེད་བསོད་ནམས་ཐུག་ཡོད་མ་རེད། བསོད་ནམས། How feeling? ག་འདྲས་འདུག་ཚོར་བ་ག་འདྲས་འདུག་ད་ང་ཚོ་བའི་ཐུག་ངན་ཁྲོད་ནས་ད་ཅིག་ཐུག་ངན་ཁྲོད་འདུག་ཟླ་བ་3་ཐུག་ཡོད་མ་ར། ཟླ་བ་4། ཟླ་བ་4་ར། རེད། 10་པ་11་12་དང་པོ་ཟླ་བ་4་ཙམ། 10་པ་11་ཟླ་བ་4་ཐམ་པ་ཐུག་ཡོད་མ་ར། मान लो, समझ लो, अरे बेटा कितना तकड़ा में बैठा है। तो देखते हैं अभी फटाफट रो शॉपिंग की चिच्ची फटाफट तक गरी ली इतना तना गरी ले रहा चला पर दायन बा। या या okay. Guys, finally, finally, ད་དེ अपने गाड़ी आने वाला है, सुपर डिलक्स। ये देखो, पहुंच गया अपने गाड़ी। ये तो सामान डालते हैं फटाफट। ད་ད་དེ་ན་ལུས་རེད་ལ་སོ་སོ་ཕྱིན་ད། कोई नहीं, बैठो बैठो, ड्राइवर साहब आप बैठो, हम सामान डाल देगा आराम से। मेरा है हीरो। Wow, ཆ་མ་དེ་ཡོད་རེད་ལ་ཆ་མ་དེ། ང་ཚོ་གཞིས་ཆགས་ཀྱི་ཡོད་ན་མེད་ན། ག་མ་ལུག་ལུག་དེ་རེད། ओके मालिक, thank you, फिर मिलता हूँ। Finally དེ་ད་ག་རི་ནང་འཛུལ་བ། ཨ་མ། ཐོར་ན། क्या परफ्यूम लगाया गाड़ी के अंदर? གི་ཁ་ལ་འོ་ར། བི་ལོག་ནང་ལོགས་ལ་ང་རང་གཉིས་ཀྱི་ཅེ་ལེན་ཇི་ཞིག་བཞག་རོ། ཅི་ད་ཀེམ་ར་འདུག་ཅི་ད། ཁ་སང་ང་དང་བསོད་ནམས་ང་གཉིས་ཀྱིས་དེ་ཅེ་ལེན་ཇི་བཞག་རེད། བི་ལོག་ལ་ག་རེ། དེ་ངེད་ཀྱི་བི་ལོག་དེ་ནང་ལོགས་ལ་རྣམ་པ་ཚོ་གི་ལའིཀ་དང་ཀོ་མེན་ཊི་ཞུ་རོ། ག་ལ་འོ་རེད། ཀོ་མེན་ཊི་མང་ང་ཐོབ་ན་རེད། ལའིཀ་མང་ང་ཐོབ་པ་ཡིན་ན་རོ། སུ་ཐོབ་པ་ཡིན་ན་བེ་ཊིང་བཞག་རེད་ཟེར་རོ། ད་བེ་ཊིང་བཞག་ཡ་རེད། ད་བསོད་ནམས་ཐོབ་སོང་། ལའིཀ་བྱེད་མཁན་མང་འདུག་རོ། भाई यार, मेरा दोस्त लोग यार, क्यों कमेंट नहीं कर रहे यार आप लोग यार? कसम से कुछ ना कुछ डालने से ठीक था ना, आज मैच जीतने वाला था, आप लोग कमेंट नहीं किया है। लाइक काफी ज्यादा हुआ है རོ། ཨ་ནི་ལའིཀ་མང་པོ་སྤྲད་ཤག་རོ། ཀོ་མེན་ཊི་ཉུང་ཉུང་ཞིག་སྤྲད་ཤག་ད་འོན་ཏེ་གི་ང་ཤོར་སོང་རོ། ཨ་ནི་ད་ང་ཁེ་བོ་བྱེད་རོ། བསོད་ནམས་ད་ང་ཁ་ཆེ་བོ་ད། གར་བྱེད་ར་ད། ང་ཁ་ཆེ་བོ། ད་ངས་ཁྱོད་རང་ལ་ང་ཤོར་རོ། ཐ་ལིང་འདྲ་བོ་དེ་ནས་ང་སྤྲོད་ཐུབ་ས་མ་རེད་རོ། དེ་ངས་ཁྱོད་རང་ལ་རོ། སར་པ་རའི་ཛི་ཤོ་པིང་ཅིག་བྱེད་དགོས་མ་རེད། མོ་མོ་མོ། མོ། དེ་ཇ་ཀེ་ཊི་དེ་སྤྲད་ན་འགྲིག་ས་རེད། ད་འདི་ཇ་ཀེ་ཊི་དེ་སྤྲད་ཡ་རེད་ད། ད་འདི་ཟླ་བ་ཁ་སང་སྤྱི་ཟླ་ག་ཚོད་ནས་གྱོན་རེད། སྤྱི་ཟླ་12ནས་གྱོན་སི་ཊར་ཊི་བྱེད་རོ། སྤྱི་ཟླ་12ནས་ཇ་ཀེ་ཊི་དེ་གྱོན་རེད། ད་འདི་ང་ཤོར་རོ་ད་རིང་། ད་རྣམ་པ་ཚོ་ད་རིང་གི་བི་ལོག་ནང་ལོགས་ལ་རོ་དངོས་གནས་ཁོ་ར་ཀོ་མེན་ཊི་མང་ཐག་ཆོད་སྤྲད་རོགས་བྱེད་ལོ། བསོད་ནམས་ལ་ཕར་རང་ཅག་ཇ་ཀེ་ཊི་དེ་སྤྲོད་རྒྱུ་ཡོད་ད། འདི་ཇ་ཀེ་ཊི་དོ། འདི་ཕར་རང་ཅག་སྤྲོད་རྒྱུ་ཡོད་ད། འོན་ཏེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཀོ་མེན་ཊི་སྤྲད་རོགས་བྱེད། ད་རིང་འགོ་ནས་ད་རིང་བེ་ཊིང་འགོ་ནས་བཞག་ཡིན་ད་ལོ། ཨོ་ཁེ། ད་ད་རིང་ང་ཤོར་སོང་རོ། ད་འདི་ཇ་ཀེ་ཊི་དེ་ཤེས་ཅི་དང་ཅི་དང་མོ་གི་སྤྲོད་གོ་རོ། ད་ང་ཤོར་རེད། ད་ང་རང་སྤྲོད་ཡ་རེད། རྣམ་པ་ཚོ་སྟོན་གྱི་རེད། ད་ཡང་མཉམ་དུ་ཌེ་མོ་གི་ས་བི་ལོག་གི་མཉམ་དུ་རོ། ངས་ཁ་གཅིག་གོ་མར་དང་མཉམ་དུ་སྤྲོད་ཀྱི་རེད་ད་ངས་གི་རོ། ཡ་རྣམ་པ་ཚོ་ད་དེ་finally पहुंच गया है अपने। क्या खिड़की बंद हो गया क्या? लॉक ऑन करना, खिड़की ऑन नहीं हो रहा है। Wow, finally, finally, we are in Dehradun. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོ་རང་ང་ཚོ་པུར་བ་ལ་རེད། ཌྲའི་ཝར། དངོས་གནས་ཁོ་རང་མི་ཡག་པོ་ཡོད་རེད། हेलो बोलना। हेलो। हाँ, ये देखो। मैंने सीट के पीछे जो कमर दुख वाला लगाया, भाई ने पता नहीं कभी उतार देता है, पता नहीं क्यों उतारता है, समझ में नहीं आ रहा है यार कसम से। चलो ठीक है, फिर आपको फटाफट मिलता हूँ घर में। མ་རེད། ཨ་ནི་ང་ཚོ་བའི་ཐུག་རོ། ཨེག་སའི་ཊིང་ཞུ་འདུག་ཨོ་ཁེ། ཚེ་རིང་། བཱའི་བཱའི།